མ་གཏོགས་ཆོས་འགའ་མེད་པར་གསུངས་ཞེས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། ད་དཔེར་ན་ཉོན་མོངས་ལྟ་བུ། ཁོ་རང་ངོ་བོ་ཉིད་ཀྱིས་གྲུབ་བྱས། རྐྱེན་གཞན་ལ་ལྟོས་པ་མེད་ན་འགྱུར་བ་འགྲོ་ཡ་ཡོང་མ་རེད་པ། དཔེར་ན་སེམས་ཀྱི་དཔེར་ན་ཅིག་ད་ཉོན་མོངས་ཅན་གྱི་སེམས་ཅིག་ཡིན་པ་ཡིན་ན། ད་ཁོ་རྐྱེན་གྱི་དབང་གིས་སྐབས་རེ་ཉོན་མོངས་ཅན་གྱི་སེམས། སྐབས་རེ་ཕ་གི་དགེ་བའི་བློ་ཡོད་བསྡད་མཁན་གྱི་སེམས། སྐབས་རེ་ལུང་མ་བསྟན་གྱི་སེམས་ཡོང་བསྡད་ཡ་དེ་ཁོ་རྐྱེན་གྱི་དབང་གིས་འགྲོ་བསྡད་ཀྱི་འདུག་བ། ཁོ་རང་བཞིན་རང་ངོས་ནས་གྲུབ་པ་མིན་པ། ཁོ་གཞན་ལ་ལྟོས་པ་ཡིན་དུས་ཙང་ནས། ལྟོས་སའི་རྐྱེན་གྱི་དབང་གིས་ཁོ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། སོང་ད་འདི་གསུང་གི་ཡོད་རེད། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། གཅིག་ལ་ད། 请看那个缘起掌的第16个记顺文。若法有自性，则说无涅槃，即无戏论灭，自性无灭故。就是说，对烦恼来讲说，它没有自性的，说它也是没有自性的，也是完全是依赖的。比如说，我们的心本有时候会，烦恼的心，有时候会变烦恼，有时候会变善，有时候变无记的。因为一个烦恼的心，它是透过依赖着，依赖一个他的法而所产生这种变化的。假如没有依赖的话，那它不会变成，就是说那个烦恼的心，有时候它是烦恼，有时候变成了善，有时候变成无记的。所以呢，这完全它是没有一个独立的，完全没有一个执著的，完全是依赖着它而所产生的。所以呢，这里面讲的就是若法有自性，则无涅槃。如果有自性的话呢，那所有的涅槃等都是没有的。 དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདིར་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐར་ལྟ་བ་ལ་མི་བརྟེན་ཞེས། རྟེན་འབྱུང་ཟེར་ཡག་གི་རྒྱུ་མཚན་འདི་གིས་ད་གིན་རྟགས་ལ་ཡ། དེ་ནས་བརྟེན་ནས་བཏགས་པ་དེ་དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་པ་ནང་བཞིན་བྱས་ནས། རྟག་ཆད་ཀྱི་མཐའ་གཉིས་ཀ་སེལ་ཡག་གི་ནུས་པ་ཡོད་རེད། ད་གཅིག་དུ་བྲལ་གྱི་གཏན་ཚིགས་བཟོ་རོགས། གཅིག་མུ་བཞི་སྐྱེ་འགོག་གི་གཏན་ཚིགས་བཟོ་རོགས། གཅིག་མཐའ་བཞི་སྐྱེ་འགོག་ཟེར་དེ་ཚོའི་གྲས་དེ། གཙོ་བོ་སྟོང་ཕྱོགས་གྲུབ་ཡོང་གི་འདུག་བ། ད་ཁོ་རྟག་མཐའ་སེལ་ཡག་ཅིག་མ་གཏོགས། ཆད་མཐའ་སེལ་ཡག་གི་ནུས་པ་འདི་གང་ནས་མི་འདུག་བ། ད་ངས་ལ་ཆོས་ཅན་ཚད་མས་ངེས་པ་དེ་འདྲས་ཀྱི་སྟེང་ནས་ད། ཅིག་ཆད་མཐའ་སེལ་ཡག་ཅིག་ད་དགག་བྱ་ངེས་པའི་ཁྱད་པར་ཟེར་དེ་འདྲས་ཀྱི་ཐོག་ནས་ད་དབྱེ་བ་ཕྱེ་བྱེད་ཅིག་མ་གཏོགས་གཏན་ཚིགས་ཁོ་རའི་སྟེང་ནས་སྟོང་ཕྱོགས་འགྲོ་ཡག་གཙོ་བོ་རེད་འདུག་ག་རྟེན་འབྱུང་གི་གཏན་ཚིགས་ཟེར་ཡག་དེ་གིས་རྟག་ཆད་གཉིས་ཀའི་མཐའ་སེལ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐར་ལྟ་བ་ལ་མི་བརྟེན་ཞིང་། ཆད་མཐའ་དང་རྟག་མཐའ་གཉིས་ཀའི་མཐའ་ལ་མི་ལྟུང་ཡག་ཡོང་གི་ཡོད་རེད། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། 再来就是第17、18、19，这个记顺文里面，19里面讲说，既有缘起因，又说不依边见，此上说即是尊无上所依。就这里面讲的就是说，所谓的缘起的道理，缘起的道，因有了这个缘起的道理，它不会堕落断边。就是比如说早上讲的，因众缘生法，我说即是无，亦是无假名，亦为中道义。这是说，就完全是说一切的法都是依赖着，依赖而说，因此呢，不会堕落这个断边，或不会堕落断边。那这呢，就是说，因我们要破除了很多的这些，所要所破的这些，必须要透过一些因明论证的，就是说因明论证的缘起的因明论证，以及有很多的因明论证来去判断，说来去证明。所以呢，他所谓的主要讲的所谓的缘起的道理，一切都是依赖观待而所产生的。因此呢，就是说无自性的，所以这种的见解就是说不能堕落断边跟常边。 ད་དེ་ནས་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་ནི་འབྱུང་བའི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་གང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ། འོ་དེ། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་དབུ་མའི་ལམ། མི་བཟོད་ཁྱོད་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གི་གཅེས་པའི་དོན། བརྟེན་ནས་འབྱུང་བ་ཁས་བླངས། སྟོང་ཉིད་ངང་རུམ། འདི་ལ་ཁོ་བོ་ངོ་མཚར་འགྱུར། རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རེ་ཞིག་འཛིན་ན་དག་གོ། ཀྱེ་ཧོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འབྱུང་བ་བདག་དང་བྲལ་གྱུར་པ། ཁྱོད་ཀྱིས་བསྐྱོད་པའི་ལམ་བཟང་དུ། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། ད་དངོས་འགལ་ཡིན་པ་དེ་འདི་འགྲོ་གི་འདུག་ག། བཅོས་པ་དང་མ་བཅོས་པ། ལྟོས་པ་དང་མ་ལྟོས་པ། ཨེ་ནི་རྟེན་འབྲེལ་དང་རང་བཞིན་ཟེར་དེ་དེ་འགལ་བ་རེད། ད་རང་བཞིན་ཟེར་དགོས་རེད་པས། ད་དེ་རང་བཞིན་རེད། ད་རང་བཞིན་བཅོས་མ་མ་ཡིན་པ་དང་། ལྟོས་པ་མེད་པ་དང་། རྟེན་འབྲེལ་ལྟོས་པ་དང་བཅོས་མ་འདི་གཉིས་པོ་དེ་འགལ་བ་རེད། མཉམ་དུ་ཡོང་ཐུབ་ཀྱི་མ་རེད། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། ད་འདུག་བསམ་དང་དཔྱད་པ་བྱས་ན། ལྟོས་ནས་ཡོད་པ་དེ་ད་ག་རུ་ངེས་པ་རྙེད་ཐུབ་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ད་ལྟོས་པ་ནི་རེད་ཤག། ད་ལྟོས་པ་དང་མ་ལྟོས་པ་དངོས་འགལ་རེད། ད་ང་ལ་ཡང་སྣང་དུས་ཙམ་ནས་མ་ལྟོས་པ་འདྲ་པོ་ཅིག་སྣང་གི་འདུག་སྟེ། ད་དེ་ཚོ་ནོར་ཤག་བསམ་ནས་དྲན་འདུག་འདུག་ག། 再来就是17、18、19、20，对，20、21、22、24、25、26。 那你们的是从20、71、73、74、75，页高的。75页，对，你们的75页，74页，从那个70页，73、74页，75页，75页的这个偈颂就是75页。自性无执着者，缘起有得作，何人欲依是？三无缘和顺。那这里边讲的就是这几个讲的，就缘起的道理，它本身是依赖的，但是唯识宗他们有些看法，依赖跟依靠的这些都是相违的。那如果对这个缘起道理，我们就好好去思维的时候呢，它是一切的法都完全是依靠的。那在思维的当下，哦，你会有一个定见，哦，原来是说，一切法都是依靠而所产生的。可是呢，我所看到的，我所见到的，它是本来的面目上有的，啊，完全是没有依靠的，那就会慢慢慢以这种道理慢慢会消除前面对这个依靠、依赖的这种的看法。 ཡ། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ད་རིགས་པས་དཔྱད་ཡོང་དུས་ཙང་ནས། ད་ལྟོས་ནས་གྲུབ་པ་མ་གཏོགས་མེད་དེ། དེ་འདྲ་ཡིན་དུས་ད་ངོ་བོས་གྲུབ་པ་ལྟོས་མེད་རང་དབང་གིས་གྲུབ་པ་མེད་པ་ཅིག་ད་ཐག་ཆོད། ཡིན་ནའི་བློ་ལ་སྣང་ཡོང་དུས་ཙང་ནས་རང་དབང་གིས་གྲུབ་པ་ལྟ་བུ་སྣང་ཡོང་དུས། ཨོ་ད་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་རེད་བསམ་པ་ཞིག་ངེས་པ་རྙེད་ཐུབ་ཀྱི་རེད་གསུངས་རེད། 那再来就是27，是78页，27就说，故说缘起法，须自性本离，然依彼显现，此皆如幻事。就是说，我们透过智慧来去判断的时候呢，你会发觉到说，原来一切的法都是依靠的。那虽然是我在渐渐看到的时候呢，好像不是依靠依赖的，但是透用我的智慧来去判断的时候，原来一切法都是依靠的、依赖而所产生的。因此，慢慢的对这种的戏论，这种的，就是说完全一切法都是无自主的、无独立的这种的看法，慢慢会消除的。 ཡ། 幻，就是说一切幻幻的，就是本来是说一切法都是依赖、依靠的，可是我们在观想、在看的时候呢，这些都是没有依靠、没有依赖的，这种幻都会消除的。 ཁྱེད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་གོམས། ཅི་སླད་ཅེ་ན། འདི་ཞེས་པས་མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ཅེས་ད་གསུངས་བཞག་དེ་གི། ངས་འདི་ཆོས་གྲོགས་ཚོར་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་ཆོས་ཟེར་མཁན་འདི། ལྷག་པར་ནཱ་ལེནྡྲའི་ཆོས་ལུགས་ཟེར་མཁན་འདི། ག་ཚད་ཀྱི་དྲི་བ་མང་བ་དང་དོགས་པ་མང་བ་བྱུང་ན། ཨེ་ནི་ཡག་གི་འདུག་ག། ཅིག་དེ་དོགས་པ་བྱེད་ཡ་ཡོད་མ་རེད། དྲི་བ་དྲི་ཡ་ཡོད་མ་རེད་ཟེར་ནས་དད་པ་བྱེད་ཟེར་ནས་མིན་པ་བྱས། ག་ཚད་ད་དྲི་བ་དང་དོགས་པ་མང་བ་བྱུང་ན། དེའི་ཚོད་ཀྱིས་ཨེ་ནི་ཁོ་བོད་ཀྱི་གསལ་དུ་གསལ་དུ་འགྲོ་བསྡད་ཡ་ཅིག་ཟབ་ཏུ་ཟབ་ཏུ་འགྲོ་བསྡད་ཡ་ཞིག་འདུག་ག། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་འདི་གསུངས་ཡོད་རེད། སྔགས་རིམ་ཆེན་མོའི་དབུ་དེ། ཕྱི་ནང་གི་ཁྱད་པར་དེ་འདྲ་བསྡུས་བསྡུས་ཅིག་གསུངས་བྱས། དེའི་གཞུག་གུ་དེ། དེ་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག། རྣམ་དག་རིགས་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནས་ལ་ངེས་པ་བརྟན་པོ་ཚོལ་ཟེར་ཞིག་ཟེར། ད་རྣམ་དག་རིགས་པས་བློ་གྲོས་མིག་སྦྱོངས་གསུངས་བཞག་མ་གཏོགས་རྣམ་དག་ལུང་གིས་བློ་གྲོས་མིག་སྦྱོངས་གསུངས་མི་འདུག་བ། ད་དེ་རེད། ག་རེ་ཟེར་ན་ཅི་ཞིག་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་བཞག་དེ་དེ་རེད། ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ་མིན་པ་བྱས། རིགས་པས་བསྒྲུབས་ནས། རིགས་པ་ཟེར་ཡ་དེ་ང་ཚོ་ཚད་མའི་གཞུང་ལ་ཡ་ཨ་ནི་རྗེས་དཔག་ལོང་བ་བརྒྱུད་པ་ལྟ་བུ་རེད། མཐར་མངོན་སུམ་ལ་གཏུག་དགོས་རེད། མཐར་མྱོང་བ་ལ་གཏུག་དགོས་འདུག་ག་བྱས་ཙང་འོ་དེ་འདྲས་ཀྱི་ད་འགྲོ་སྟངས་བཤད་ཡོང་དུས། ད་བསྟན་པའི་གནས་ལ་ཡ་སོ་སོ་དངོས་གནས་ཅིག་བསམ་བློ་བཏང་ནས་དཔྱད་པ་བྱས་ནས་ངེས་པ་རྙེད་པ་བརྗོད་པ་ཡིན་ན། ག་ཚད་ཀྱི་དྲི་བ་མང་བ་དང་ག་ཚད་ཀྱི་དོགས་པ་མང་བ་བྱུང་ན་དེའི་ཚོད་ཀྱིས་གསལ་དུ་གསལ་དུ་འགྲོ་བསྡད་ཡ་ཅིག་འདུག་ག་བྱས་ཙང་འོ་དཔེ་ཆ་སྦྱང་དགོས་ཟེར་དེ་འདི་རེད། འདི་འདི་རེད་འདུག་ག 27、28、29，就是29，29的，就是说，78页，去看78页的29，何故又说痴？欲见不见事，远离增益执，及损减过故的这个地方，就是说我通常对这个法友们讲，我们南南陀的这个清净的这个法脉呢，说你对这个正法越有越多的怀疑，或者是忧虑，或者有怀疑跟忧虑，或者说对他的有多的问题，就是说想问的话，你再有这种的忧虑，有这种的疑惑的当下呢，就是说你对这个正法会越来越清楚的。比如说宗喀巴大师在那个《密宗道次第》里面的最后会讲到说， དེའི་ཕྱིར་ཀྱེ་ཀྱེ་བློ་གྲོས། དེའི་ཕྱིར་རྟགས་དེ་གྲུབ་མཐའི་སྐོར་གསུངས་ཡོད་རེད་ག། མདུན་ལ་གསུངས་ཡོད། ག། སྔགས་རིམ་ཆེན་པོ་དབུ་ལ་རེད། མཇུག་ལ། ག་རེ། སྔགས་རིམ་ཆེན་པོའི་བར་སྐབས་ཚིགས་བཅད། 哦，对，在《密宗道次第》的这个中间就有讲到说，我们必须要学习这种清净的法脉呢，必须要一个清净的这种智慧来去推理、去判断，不要靠经教的为主。我们有时候说，哎，在经典里面怎么讲的，在哪里又怎么讲的，哪些诸萨的怎么讲的，单单依靠经教是不行的，必须要有透用自己的这种清净的智慧来去判断。我通常讲说，我们用比量去推理一切法的它的来龙去脉，再来就是透过我们的现证的，以现量来去证明。那这样的话呢，是我们内心的智慧会越来越增长，同时对一个法的理解会更加会定解，更加会深奥。 འདི་སོང་། ད་འདི་ཤ། གུ་གུར་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་སྒྱུ་རྩལ་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པར་ངེས་པ་སྐྱེས། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། འོང་རེད། ད་འདི་འདི་འདུག་བ། སྟོང་ཉིད་ཀྱི་ལྟ་བ་འདི། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཕ་གིའི་རྩལ་སྟོན་ས་རུ་གཙོ་བོ་གཅིག་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད་འདུག་བ། ད་འདིའི་ཐོག་ལ་ངེས་པ་རུ་ག་རོ་ཅིག་རྙེད་ནས་བསམ་བློ་བཏང་ནས་བྲོ་བ་རུ་ག་རོ་ཅིག་ཁ་ནས་ཡོང་དུས་ཙང་ནས། ད་དེ་སྟོན་མཁན་གྱི་སྟོན་པ་ལ་ཡ་དད་པ། ཅིག་ཡིད་ཆེས་ཀྱི་ད་དད་པ་སླེབས་ཡ། དེའི་རྗེས་འབྲང་གི་འཕགས་པའི་དགེ་འདུན་ཚོ་ལ་དད་པ་སླེབས་ཡ། ཨེ་ནི་དེའི་རྗེས་སུ་སློབ་འདོད་ཡོང་ཡ། ཨེ་ནི་ཐར་པ་ཟེར་ཡ་ཅིག་ཡོད་སྲིད་པ་མཐོང་ཡོང་དུས་ཙང་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ། ཨེ་ནི་མཐར་ཐུག་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེ་ཡ་དེ་དེའི་མ་ད་དྲངས་ཡོང་ཡ་ཅིག་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་སྒྱུ་རྩལ་རྟེན་འབྱུང་གི། ལམ་འདི་ཉིད་ཀྱིས། ཨེ་ནི་ཅིག་མངོན་མཐོ་སྒྲུབ་པའི་ཚུལ་བསྟན་པ་དང་། ཅིག་ངེས་འབྱུང་གི་སྐོར་གསུངས་བཞག་པ་དང་། བྱང་ཆུབ་སེམས་ཀྱི་སྐོར་གསུངས་བཞག་པ་དེ་ཡོད་དེ་ལས་ངེས་པ་བདེ་བླག་ཏུ་རྙེད་ཐུབ་འདུག་དེ་གསུངས་རེད། 第三四偈颂也是在78页，缘起道因相，见尊说无弊，又次正喻是量其决定。那就是说所谓的空性的道理呢，那这个是必须要透过我们的觉知的智慧来去判断的。有了一个觉知的智慧呢，你会对这个空性道理不断的思维的时候呢，终究会对它产生一个定解。那产生这种定解之后呢，你会当下对三宝、对僧宝以及对这个法宝呢更加有信心。最後呢，對這個所謂的我們將來所證得的果，佛的果位呢，有更加的一個堅定的信心。同時呢，就是你已經用這種的決策的智慧，去不斷地去思維，不斷地思維這些空性道理跟緣起道理等等的話呢，那將你的內心上會慢慢會產生這種的，就是我們所謂的三主要道，就是出離心以及空正、菩提心等。那這樣的話，你就慢慢慢依照次第修持，你會更深地體會到真正的這種佛法的這個最終的心要。 ད་དེ་ནས་དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱེད་ཅིང་། ཤེས་བྱའི་སྐྱོན་རྣམས་འབེབས་པ་ཞིག། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་རེ་ཡི་དོན་ཙམ་ལ། མི་ཕྱེད་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། དེ་ནི་ད་སངས་རྒྱས་ལ་ཤེས་ནས་དད་པ་ཐོབ་ཡག་ཅིག་ཡོང་ཡག་དེ་གསུངས་ཡིན་པ་རེད། 再來，79頁、31、32第三個偈頌裡面，這三個偈頌裡面就主要講的所謂的佛法，我們是透過聽聞去思維以後呢，對它產生信心或者對它產生定解的。 ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། འོན་ཀྱང་འཆི་བདག་ཁར་ཕྱོགས་པས། སྲོག་གི་རྒྱུན་ནི་མ་ནུབ་བར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་མཆོག། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་བྱེད་དེ། ཞིག་གྱུར་མི་ཚེ་ཁྱོད་ལ་མེད། ཀྱེ་མ་ཧོ། ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་བཟུང་བ། དེ་དག་ཐམས་ཅད་ཞིག་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་འོག་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་དུ་ཁོ་བོ་སྤྲོ་བ་འཕེལ། ཅེས་དང་། དེ་འདྲ་ཞིག་རེད་ཤག་ད་དེ་ནས་མ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་ཞིང་དུ་སོགས། དུབ་པ་ཉིད་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པ་ཡང་ཡང་དུ། གང་གི་ཡོན་ཏན་མཐོང་བ། གཅིག་གྱུར་ཉིད་ལ་ཆེད་དུ། ཉིད་ཀྱི་མཐུ་དང་ཆོས། ཁྱོད་ལས་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། དུབ་པའི་བུ་ལ་མ་ཡི་རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་གཟུགས་བཟང་པོ་ན། མཚན་དཔེའི་དཔལ་གྱིས་རབ་འཛུམ་པ། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་མཚན་ཉིད་ཀྱང་། འདི་ན་འདི་ལྟར་གསུངས་སྙམ་དུ། ཡིད་དང་ཐོས་པའི་གཟུགས་ནི་ཤར་བ་ཙམ་ཡང་། གསལ་བ་ཡི་ལྟུང་ལ་ཟླ་ཚེས་བཞིན་དུ་སྨྲས། བྱས་ནས་འོ་ད། དེའི་དེ། རྗེ་རིན་པོ་ཆེ་རང་གི་རྣམ་ཐར་སུ་ཅི་གསུངས་ཤག་ཨ་དེ་འདྲ་ཞིག་རེད། ད་འདིའི་གཞུག་གུ་དེ། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པའི། སྐྱེ་བོས་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། དགོངས་པ་ཡང་དང་ཡང་དུ་སྩལ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། དེ་རང་གཞན་བདེ་བ་ཟེར་ཡག་གི་རང་བདེ་དང་གཞན་བདེ་ཟེར་ཡག་དེ། སངས་རྒྱས་པའི་གཞུང་གི་ནང་གི་ད་རང་སྡེ་དབུ་མ་པ། གཞན་སྡེ་དངོས་སྨྲ་བ། ད་དོན་སྨྲ་སྡེ་གཉིས་དང་དངོས་སྨྲ་བ་གསུངས་པ་རེད། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུངས། ཁྱོད་ཀྱི་བླ་མེད་ཐེག་པའི་སྲོལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་འགྲེལ་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་གཉིས་ཀྱི་མུན་པ་སེལ། ད་ཀླུ་སྒྲུབ་གཞུང་ལུགས་ཀུན་འགྲེལ་ཚེ། ཀླུ་སྒྲུབ་གཞུང་འདི་དེ། ཨེ་ནི་དཔལ་ལྡན་ཟླ་བ་གྲགས་པའི་ལེགས་བཤད་ཀྱི་ཕར་ཕྱེ་ཡོང་དུས་ཙ་ནས་ཨེ་ནི་ངེས་པ་རྙེད་སོང་། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་གཉིས་ཀྱི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་སེལ་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་འབྲེལ་ཆོས། ད་རྩོམ་པ་པོ་ག་འདྲ་ཞིག་གིས་བརྩམས་པ་རེད་ཟེར་ལབ་ན། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་བཀོད། སྟོན་པ་བླ་ན་མེད་པའི་བདེན་པ་དང་། རྗེ་བ་ཉིད་རང་ལས་མི་འདྲེན་པའི་ད་བསྔོ་བ་རེད་ཤག་དགེ་བ་འདི་རྣམས་བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་ཕྱིར་དེ་ཡི་བསྟན་པའང་སྲིད་མཐའི་བར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་དགའ་བར་ཤོག་བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་དང་། ལུས་དང་སྲོག་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མི་འགྱུར། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར། མཉམ་པར་སྤྱོད་པས་ཉིན་མཚན་འདའ་བར་ཤོག་ལྷག་བསམ་དད་པས་སུན་སུམ་ཚང་དང་འོ་མ་ཞིག་ནས་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ཅེས་པ། ཅེས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། སྟོན་པ་བླ་ན་མེད་པ་ལ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་གསུང་བའི་སྒོ་ནས་བསྟོད་པ། ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་གངས་རིའི་ཁྲོད་ཀྱི་གངས་རིའི་དབང་པོ་འོ་དེ་གུང་རྒྱལ་གྱི་ལྷ་ཞོལ་དབེན་གནས་ལྷ་སྡིངས་མིང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བར་སྦྱར་བའི་ཡི་གེ་པ་ནི་ནམ་མཁའ་དཔལ་ལོ། འོ་ད་འདི་གི་རྟེན་འབྲེལ་བསྟོད་པའི་བཤད་ལུང་དུ་གྲུབ་པ་བྱས། 那请看到第多少？35，从35，第35个偈颂，35， 35，81页的35，36，39，82页的37，83页的38，以及84的39，39，以及44颂，44，85页的41，42，43，第44，第45颂的呢，在这个地方就是宗喀巴大师在讲，就是在一个证道的这种修持的过程。再来46，88页，47，89页，48，也在89的。那这里面就是讲的，自宗以及他宗，自宗是讲的以中观的见解为主来去破斥他宗的，就是以下的这种见解。 呀呀。 这51，54，51，52在93页，53，53页52，93页的52，53，95页的第54、55，96页第56、57、58。 那这就是在54页在讲的，就是说，53页都讲说为什么要能够著作这些缘起的道理。第54页偈颂呢讲的就是回向，回向。那这第55页到58，最后讲的就是宗喀巴大师在清净的这个噶当上面上，就是著作了这个缘起的这部论。啊，缘起藏就是讲完了。 可是不是？ 谢谢大师。 行了哦。ད་ང་ཚོ་བོད་ལ་ཡ་དེ་བཤད་ལུང་ཡིན་ནའི་རྒྱུན། ལུང་རྐྱང་ཡིན་ནའི་རྒྱུན་ཅིག་དགོས་ཀྱི་ཡོད་རེད། ད་མ་གཞི་ཡང་དེ་འདྲའི་གི་ལུང་མེད་པ་བྱས་ནས་དཔེ་ཆ་ཐོག་ནས་མར་བཤད་ནས་བཤད་མ་ཆོག་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་ངས་འདི་རྩ་བ་ཤེས་རབ། རྩ་བ་ཤེས་རབ་རང་རྩ་བའི་སྟེང་ནས་རིགས་ཚོགས་དྲུག་གི་བཤད་ལུང་ཅིག་གསེར་སྐོང་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། གསེར་སྐོང་མཚན་ཞབས་སྐུ་མདུན་ནས། ད་དེ་ནས་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་གྱི་བཤད་ལུང་རྒན་ཉི་མའི་སྐུ་མདུན་ནས་ཞུས་པ་རེད། ད་དེ་ནས་འདི་རྟེན་འབྲེལ་བསྟོད་པ་འདིའི་བཤད་ལུང་ཁུ་ལམ་རིན་པོ་ཆེ་རིག་འཛིན་བསྟན་པའི་སྐུ་མདུན་ནས་ཞུས་ཡིན། ད་འདི་ཡང་ད་ལམ་སྒྲོན་འདི་ཁུ་ནུ་བླ་མ་རིག་འཛིན་བསྟན་པའི་སྐུ་མདུན་ནས་ཚར་གཅིག་ཐོབ། དེ་ནས་གསེར་སྐོང་རིན་པོ་ཆེའི་སྐུ་མདུན་ནས་ཚར་གཅིག་ཐོབ། དེ་འདི་དཀོན་པོ་རེད་ཤག་བཤད་རྒྱུན་དཀོན་པོ་རེད་ཤག་དེ་འདི་བཤད་ལུང་ཞིག་རེད། ད་འདི་ནས་ད་འདི་ལམ་རིམ་བསྡུས་དོན་འདི་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་གཅིག་ཐོབ། གླིང་རིན་པོ་ཆེའི་སྐུ་མདུན་ནས་གཅིག་ཐོབ། ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་གཅིག་ཐོབ་བྱས་དེ་འདྲ་ཅིག་རེད། 我们在那个藏传的这种的传承当中呢，讲述的传承以及口述的传承是非常重要的。但是呢，你一般在这传授一个论，不一定有一个口传的传授。那我今天为大家传授的，就是像《中观根本论》，是我的传承来自于，就是说，师公陈孝荣那边得到了那个清净的法脉。再来是扎西之前那个《中观根本论》的一个注解，中观注解也是从，以及《中观根本论》呢，这都是从昆都仁波切那边获得了这个传承。那这个《菩提灯论》呢，灯论也是从师公仁波切以及昆都仁波切那边得到这个传承的。那《菩提道次第摄论》呢，从大大仁波切以及林仁波切、慈江仁波切从那边得到了这个他们的清净的传承。 ད་བྱས་ན། སྔོན་ལ་ད་ལམ་སྒྲོན་སྒང་ད་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་ཞེས་གསུངས་སོང་ཨ། ད་སྐྱེས་བུ་ཆུང་འབྲིང་སྐོར་དེ་ད་དེ་ནང་ལ་ཡ་ལམ་རིམ་བསྡུས་དོན་ནང་ལ་ཡིན་ད། 那在《菩提灯论》里面讲的下中上的这个次道呢，所以就是次道的过程呢，首先用这个《菩提道次第摄论》来，就是说做解释。 ཡ། ད་ཁ་སང་དེ་བཤེས་གཉེན་བསྟེན་ཚུལ་ ཞུས་ཚར་བྱས། 那前天就是已经讲了 ཤིང་དེ་ཚོ་ཁ་སང་ཆ་ཚང་ཕྱིན་མེད་པ་འདྲ། ཁ་སང་རེད་དེ་རེད། བླ་མའི་མཚན་ཉིད་དེ་གཙོ་བོ་ཞུས་པ་རེད་རེད་བ། ས་བཅད་གཉིས་པ་འདོན་པ་ལུང་། ད་ལམ་རིམ་ཆེན་མོའི་ས་བཅད་ནང་བཞིན་བྱས་པ་ཡིན་ན། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་ཡིས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་ཟེར་ནས་ས་བཅད་འདི་དེ་བྱས་པ་རེད། 那我们菩提道次第摄论呢，上次讲到依止善知识部分。依止善知识部分呢，如果照菩提道次第的广论的科判来讲的话，说第一个就是依止善知识的定义，那呢就是说依止的人、依止的弟子的定义，以及如何来依止善知识，用三个科判来做解释的。 ཡ། ད་ང་ཚོ་སྒོམ་ཡོང་དུས་ཙང་ནས་སྔོན་ལ་བཤེས་གཉེན་བསྟེན་པའི་ཕན་ཡོན་སྒོམ། བསྟེན་ཚུལ་ལོག་པའི་ཉེས་དམིགས་སྒོམ། ད་ལྟ་བསྟེན་པའི་ཕན་ཡོན་བསམ་ན་མ་བསྟེན་པའི་ཉེས་དམིགས་དེ་དེ་མཐོང་ཡོང་གི་རེད། དེ་ནས་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་དེ་བསམ། དེ་ནས་བཤེས་གཉེན་བསྟེན་པར་ཐག་བཅད། ད་དེ་ནས་ནི། བཤེས་གཉེན་བསྟེན་པའི་ཚུལ་ལ་ཡང་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་བྱས། ད་བསམ་པས་བསྟེན་ཚུལ་ལ་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་སྦྱང་བ་གཉིས་བྱས། 那我们依止善知识呢，就是说依止的，首先就是说依止善知识的利益。如果依止就是毁谤善知识的过患，然后你知道依止善知识利益之后呢，就是决定依止这个善知识。那依止的方式，从意乐的依止跟加行的依止有两种。 ཡ། རེད་སོང་། ད་བྱས་ན། ད་སྐབས་འདིར། བསམ་པས་བསྟེན་ཚུལ་ད་རྩ་བ་དད་པ་སྦྱང་བ་ཟེར་དེ་ལ་ཡ་ཨ་ནི། ཅིག་སྒོམ་པའི་སྐབས་རུ་ཕྱིན་པ་ཡིན་ན། ཨ་ནི་སྔོན་ལ་ཁ་སང་དུ་ལབ་པ་ནང་བཞིན་ཐུན་གྱི་ད་རྣལ་འབྱོར་སྐབས་ཀྱི། སྔོན་ལ་ཅིག་བོད་ཀྱི་ཡན་ལག་བདུན་པ་ཐོག་ནས་བསགས་སྦྱང་བྱེད་ཡ། དེའི་དོན་ལ་ཡ་ཅིག་ཚོགས་ཞིང་གསལ་བཏབ་ཡ། ད་ག་ནང་བཞིན་དེའི་སྔོན་ལ་ཡ་སྐྱབས་འགྲོ་དང་སེམས་བསྐྱེད་གསལ་བཏབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྐྱབས་ཡུལ་གསལ་བཏབ་ཡ། ཨ་ནི་སྐྱབས་ཡུལ་གསལ་བཏབ་ནས་སྐྱབས་འགྲོ་བྱེད་ཡ། དེ་ནས་སེམས་བསྐྱེད། དེ་ནས་ད་སྐྱབས་ཡུལ་ད་ག་རང་གོ་ཆོད་པ་བྱས་ནས་འགྲིག་གི་འདུག་བ། ཨ་ནི་ཚོགས་ཞིང་བྱས་བྱས། ད་དེ་ལ་ཡང་སྔགས་དང་འབྲེལ་ནས་ཚོགས་ཞིང་སྒོམ་སྟངས་གཅིག་སྔགས་དང་མ་འབྲེལ་ར་ཚོགས་ཞིང་སྒོམ་སྟངས་གཅིག་ད་མི་འདྲ་མི་འདྲ་ཡོད་རེད། བྱས་ནས་ད་དེ་དག་ལ་ཨ་ནི་ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་བྱས། ཨ་ནི་གསོལ་བ་བཏབ། ད་དེ་ནས་ཨ་ནི་དངོས་གཞི་མ་སྒོམ་པའི་ཁ་ཐུག་ལ་ཡ། ཨ་ནི་ཚོགས་ཞིང་གི་ད་ནང་ལ་སྒོམ་ནས་འགྲིག་གི་རེད། ཡང་ཅིག་དེའི་མདུན་ལ་ཡ་ཆེད་མངགས་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཡི་དེ་གསལ་བཏབ། ཨ་ནི་བླ་མ་དེ་ཡི་དེ་བསྟེན་པས་རང་ལ་ཁེ་ཕན་ག་རེ་བྱུང་འདུག་ག་བཤེས་གཉེན་བསྟེན་པའི་ཕན་ཡོན་བསམ། བླ་མ་དེ་ཡི་དེ་འཕྲད་མེད་ན་རང་ལ་གྱོང་ག་རེ་རག་འདུག་ག་དེ་བསམ་བློ་བཏང་། མ་བསྟེན་པའི་ཉེས་དམིགས་བྱས། ད་བསྟེན་ཚུལ་ལོག་ན་ཨ་ནི་ཉེས་དམིགས་ག་འདྲ་ཡོད་དེ་བསམ་བློ་བཏང་། ད་བྱས་ནས་ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་ནས་བཤེས་གཉེན་བསྟེན་པར་ཐག་བཅད། བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་ནས་ཚུལ་བཞིན་དུ་བསྟེན་པར་ཐག་བཅད། ད་དེ་ནས་ཨ་ནི་བསམ་པས་བསྟེན་ཚུལ་ཟེར་དེ་རེད། ད་རྩ་བ་དད་པ་སྦྱང་བ། ད་རྩ་བ་དད་པ་སྦྱང་བ་ལ་ཡང་ཨ་ནི་